ཉི་མ་གཉིས་ཀྱི་སྔོན་ལ་ཡ་ད་གནས་ཚུལ་སྐྱོ་བ་ཅིག་ལ་ཡ། དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ། དེ་ནས་བཙོན་ཁང་ནང་ལ་ཡ་ད་དགོངས་པ་རྫོགས་པའི་གནས་ཚུལ་ཞིག་ཐོས་པ་རེད། དེ་ནས་ད་ང་ཚོ་འདྲ་བྱས་ན་ཡ་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ངོས་ནས་ཡ་བསམ་བློ་བཏང་རྒྱུ་དེ། བསྟན་འཛིན་བདེ་ལེགས་རིན་པོ་ཆེ་དགོངས་པ་རྫོགས་པ་ཅིག་ལ་བརྩི་གི་མེད། བཀྲོངས་པ་ཅིག་ལ་བརྩི་གི་ཡོད། དེ་དཔེར་ན་ཡ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ཡ་ང་ཚོས་སྐད་ཆ་བཤད་པའི་གནས་སྐབས་སུ་ལ། མི་སོ་སོ་ལ་དྲི་བ་རེ་རེ་ཆགས་ཀྱི་འདུག་དེ་ནས་ང་ཚོ་ཕལ་ཆེར་དྲི་བ་ག་རེ་ཆགས་ཞུ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ད་ལྟ་བར་དུ་ཡང་ལོ་ཕལ་ཆེར་20ཁྲིམས་ཐག་བཅད་དགོས་ཏེ་རྒྱུ་མཚན་ག་རེ་བྱས་ནས་བཅད་པ་རེད་ཟེར་ཅིག་དྲི་བ་དེ་ཆགས་ཀྱི་འདུག་དེ་ནས་ཁོ་དྲི་བ་དེ་རྗེས་ལ་ཡང་དྲི་བ་གཉིས་པ་ཅིག་སླེབས་ཀྱི་འདུག་དེ་ཁྲིམས་བཅད་ཡིན་ན། ཁོ་དོན་དག་ག་རེ་ཐོག་ལ་བྱས་པ་རེད། ག་རེ་བྱས་ག་རེ་གནང་ཡོད་རེད། འདི་དྲི་བ་ཆགས་ཡོད་འདུག་འདི་བྱས་ཏེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་ང་ཚོ་ཚང་མ་ལ་མི་ཚོ་རིག་གིས་ཤེས་ཀྱི་ཡོད་རེད། མ་ཉེས་ཁ་གཡོགས་བཙུགས་ནས་ཡ་བཙོན་ཁང་བསྡད་པ་རེད། འདི་ནི་གསུང་གི་ཡོད་རེད། དེ་སྤྱིར་བཏང་ཁོ་རང་བསམ་བློ་བཏང་ལུགས་ཡིན་གྱི་རེད་ཅིག་བྱས་ན། ཡིན་ན་ཡང་། ང་ཚོ་བསམ་བློ་བཏང་དུས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་སོ་སོ་རྒྱལ་ཁབ་དང་སོ་སོ་མི་རིགས། སོ་སོ་བོད་ཀྱི་རིག་གཞུང་། དེ་ནས་སོ་སོ་རྒྱལ་ཁབ་ཀྱི་ཁོར་ཡུག་ད་དེ་ནས་སོ་སོ་གི་དེ་ནས་བོད་ནང་གི་མི་རིགས་དེ་ཚོ་ཕྲུ་གུ་དྭ་ཕྲུག་མང་པོ་ལ་ཡང་དེ་ཚོ་ལ་ཞེན་བྱས་ནས་ད་ཚུར་བདག་སྐྱོང་བྱེད་ཆེད་མ་འོངས་པ་ལ་ཡང་རྒྱལ་ཁབ་ལ་ཡང་ཕན་ཐོགས་ཡག་གི་བྱ་བ་བྱེད་ཡག་གི་ཆེད་དུ། དེ་ནང་བཞིན་བུད་མེད་ནང་ལ་ཡང་བུད་མེད་ལ་ཡང་དེ་ནས་གདུག་རྩུབ་དེ་ནས་བཏང་མཁན་ལ་ཡང་བུད་མེད་ཀྱི་ཐོབ་ཐང་གི་ཆེད་དུ། ཁོར་ཡུག་བོད་ནང་གི་ཁོར་ཡུག་གི་ཆེད་དུ་དེ་འདྲའི་མང་པོ་ཞིག་ཐོག་ལ་ཡང་ཁོང་གིས་ཕྱག་ལས་གནང་བ་སོང་ཙང་རྒྱུ་རྐྱེན་འདི་འདྲ་ཅིག་ལ་བརྟེན་ནས་དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འཛིན་བཟུང་བྱས་པ་དང་དེ་ནི་བྱེད་ལས་ང་ཚོ་དྲན་གྱི་ཡོད་རེད། ཡིན་ན་ཡང་འདི་རྒྱ་ལས་རྒྱ་རེད་དྲན་གྱི་ཡོད། ག་རེ་ཟེར་ན་བོད་ནང་ལ་ཡང་བོད་མི་གཅིག་གིས་སོ་སོ་བོད་རྒྱལ་ཁབ་དང་སོ་སོ་བོད་མི་རིགས་ལ་ཡང་ལྷག་བསམ་དང་ཤ་ཞེན་དེ་འདྲ་བྱས་ནས་ལས་ཀ་བྱེད་མཁན་དེ་རྒྱ་མི་གིས་རྒྱུན་ནས་བཞག་གི་ཡོད་མ་རེད། བསད་ཐུབ་ས་ནས་བསད། ལྐོག་བསད་བྱེད་ས་ནས་ལྐོག་བསད་བྱེད། ག་འདྲ་བྱས་ན་ཡང་ད་ལྟ་མི་རིགས་པི་རིགས་བྱེད་པ་མི་དེ་རྩ་མེད་བཏང་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་ནང་ལ་ཡང་ལོ་ད་ད་རིང་ཁ་ད་དགོངས་པ་རྫོགས་ཉིན་མ་ལ་ལོ་13ཆགས་ཡོད་རེད། འདིའི་ཚེ་ལ་ཡང་མནར་གཅོད་ཚད་མེད་བཏང་ནས་དཔེར་ན་བཙོན་ཁང་ནང་ལ་སྙུང་གཞི་དཔེ་ལྗིད་པོ་བཞེས་པའི་གནས་སྟངས་ཡང་ཆགས་བསྡད་ཡོད་རེད། ད་ཁ་སང་ཐོལ་རྒྱག་སྒོ་རྒྱག་ཅིག་ལ་དེ་ནི་ད་སྤྲུལ་སྐུ་བསྟན་རིན་པོ་ཆེ་གྲོངས་ཚར་རེད་ལ་ནི་ད་ལྟ་ཡང་ཕུང་པོ་ཚུར་བལྟས་ཡོད་མ་རེད། མདང་དགོང་སྐད་ཆ་གོ་ཚོད་བྱས་ན་ཡང་ད་ལྟ་ལི་ཐང་ནས་མི་མང་པོ་ཅིག་མར་འགྲོ་ནས་དེ་ནས་ཕུང་པོ་ཚུར་བལྟས་རོགས་བྱེད་ཟེར་ལབ་དུས་མ་བལྟས་བྱས་ད་ད་དུང་འདི་ནང་ལ་ཡང་རྙོག་དྲ་ཐུག་ནས་ངས་སྤྲུལ་སྐུ་བསྟན་འཛིན་རིན་པོ་ཆེ་གིས་ད་ཕུང་པོ་བལྟས་ལབ་མཁན་མི་དེ་ཚོ་ག་ལ་མེ་མདའ་བརྒྱབ་པའི་ལོ་རྒྱུས་གོ་ཡ་འདུག་མདང་དགོང་མཚན་ལ། འོ་དེ་འདྲ་བྱས་ད་ཕུང་པོ་དེ་མར་བལྟས་ན་ང་ཚོ་ཕུང་པོ་དེ་ལ་ཞིབ་འཇུག་བྱེད་ཡ་ཡོད་རེད་བ། རིན་པོ་ཆེ་དགོངས་པ་རྫོགས་རེད་ད་ག་གཏོང་བ་རེད། དེ་བཞིན་ཕུང་པོ་བལྟས་ཀྱི་ཡོད་མ་རེད། ཁོང་ཚོ་ལ་དེ་བལྟས་ཐུབ་ཡ་ཁོང་ཚོ་ལ་སྤོབས་པ་དེ་ཡོད་མ་རེད། དེ་འདྲ་བྱས་ནས་དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཏོང་བ་རེད། ད་དེ་མཉམ་དུ་ལ་ཡ་ཁ་སང་བསོད་ནམས་སྟོབས་རྒྱལ་དེ་ནི་སྐྱེ་དགུ་མདོ་ལ་ཁ་སང་སྤྱི་ཟླ་7པ་གི་ཏ་རིག་9ཉིན་མོ་ལ་སྐུ་ལུས་མེ་མཆོད་ཅིག་བཏང་གནང་བ་རེད། དེ་ནི་སྐུ་ལུས་མེ་མཆོད་དེ་དོན་དག་ག་རེ་ཐོག་ལ་བཏང་ཡོད་རེད་ཟེར་ན། སོ་སོ་རྒྱལ་ཁབ་དང་མི་རིགས་སྒང་ལ་ཡང་ད་ལྟ་རྒྱ་མི་གིས་འཛིན་བཟུང་བྱས་པའི་སྲིད་ཇུས་དེ་ལ་ཡང་ངོ་རྒོལ་བྱས་ནས་དེ་ཁོ་རང་སྐུ་ལུས་མེ་མཆོད་བཏང་བ་རེད། དེ་ནང་བཞིན་སྐུ་ལུས་མེ་མཆོད་བཏང་མཁན་དེ་མི་ག་འདྲས་ཅིག་རེད་ཟེར་ན། གྲྭ་པ་ག་འདྲས་ཅིག་རེད། བླ་མ་ག་འདྲས་ཅིག་རེད་ཟེར་ན། དེ་འདྲས་ཅིག་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན་ཁྱོ་ག་འདྲ་བོ་དེ་འདྲས་མ་རེད་ད། ནང་མི་ཟེར་ན་དཔེ་རྒྱུ་ཆེ་ས་དེ་རྒྱུ་ཆེན་པོ། སོ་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 འཚོ་བ་སྐྱེལ་ཡ་ད་ཕ་གི་མི་གཞན་པ་ལ་རོགས་པ་བྱེད་གཏོང་མཁན་དེ་ཚོ་དེ་འདྲས་ཀྱི་ཕྲུ་གུ་ཆུང་བ་རེད། བུ་ནི་ན་བུ་མོ་ཆུང་བ་རེད། དེ་ནི་རྫོང་སར་དགོན་པ་ནས་བཤད་གྲྭ་ནང་ནས་དཔེ་ཆ་མཐར་ཕྱིན་པ་ཐོན་མཁན་དེ་འདྲས། སློབ་སྦྱོང་ཡོད་མཁན། བསམ་བློ་ཡོད་མཁན། དེ་འདྲས་ཀྱི་སྐུ་ཞབས་གཅིག་གིས་སོ་སོ་སྐུ་ལུས་དེ་མེ་མཆོད་ཕུལ་བ་རེད། ཁ་སང་རྒྱལ་ཁབ་དང་མི་རིགས་དོན་དག་ལ། དེ་བྱས་ཏེ་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཅིག་ཆགས་ཡོད་རེད། དེ་ངས་རྒྱ་མི་གིས་མང་པོ་བཤད་ཡོད་རེད། བོད་ནང་ཡང་སྐུ་ལུས་མེ་མཆོད་བཏང་མཁན་འདི་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་མི་གཅིག་གིས་བཀོད་པ་བྱས་བཞག་པ་དང་སེམས་པ་བརྟན་པོ་མེད་མཁན་དང་བཟའ་ཚང་ཁ་འཁྲུག་ཆེ་བ་དང་དེ་འདྲ་ཤ་སྟག་གི་བྱས་པ་ལབ་པ་འདི་མེད་པ་རྒྱུ་མཚན་དེ་འདི་རེད། ད་ལྟ་འདི་སྐུ་ཞབས་བསོད་ནམས་སྟོབས་རྒྱལ་གྱི་དགོངས་པ་རྫོགས་དགོས་རྒྱུ་མཚན་འདི་ཁོ་རང་ནང་མི་རྒྱུ་ཆེན་པོ་དེ་འདྲ་ཡོད་རེད། དཔལ་འབྱོར་སྐྱིད་པོ་ཅིག་འཚོ་བ་སྐྱེལ་བའི་དཔལ་འབྱོར་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཡང་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ད་ལྟ་བོད་ནང་ལ་མནར་གཅོད་ཚད་མེད་བཏང་ཡོད་དེ་ལ་ངོ་རྒོལ་བྱས་ནས་དེ་ད་རིང་སྐུ་ལུས་མེ་མཆོད་ཕུལ་ནས་ད་ལྟ་སྤྱི་ཟླ་7པ་གི་ཏ་རིག་སྤྱི་ཟླ་7པ་གི་ཏ་རིག་9ཉིན་མོ་ལ་ཡང་ཁོང་དགོངས་པ་བཞེས་རེད། ད་འདི་གཉིས་ཀྱི་ཆེད་དུ་ལ་ཡང་དེ་རིང་ང་ཚོ་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ངོས་ནས་ཡང་དེ་ནས་སྐད་འབོད་ཀྱི་གོ་སྒྲིག་བྱས་པ་ཡིན། ད་རིང་རྒྱ་མི་ཞུ་དག་དེ་ལ་ནི་སང་ཉིན་ཆུ་ཚོད་3པ་ནས་6པ་བར་དུ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་སྐད་འབོད་བྱེད་ཡ་དང་། གཅིག་བྱས་ན་ང་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྲོ་ཐུབ་ཡ་གི་སྙན་སྐུལ་ཅིག་རྒྱབ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་ནས་ད་ལྟ་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ནས་ཅིག་བསམ་བསྡད་ཀྱི་ཡོད། དེ་བྱས་ད་རིང་འདི་ལ་ཕེབས་མཁན་ཚང་མ་ལ་ང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་དེ་ནས་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ཀྱི་གདན་ཚབ་པ་བྱས་པའི་ད་ང་ཚོ་མི་གསུམ་ཡོད་རེད། ང་ཚོ་གསུམ་གྱི་ངོས་ནས་ཚབ་བྱས་ནས་དེ་ད་རིང་འདིར་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ང་ཚོ་གཅིག་གིས་གཅིག་ལ་ཞུ་དགོས་གལ་ཡོད་མ་རེད། ཚང་མ་གིས་སོ་སོ་རྒྱལ་ཁབ་ལ་ཡང་ལྷག་བསམ་བྱས་ཞེན་བྱས་ཚང་མ་ཕེབས་མཁན་ཤ་སྟག་ཅིག་རེད་མ་གཏོགས་དེ་ལགས་ཀྱི་གཙོ་བོ་ཏང་ག་རེ་ཡོང་གི་ཡོད་མ་རེད། གཉིས་ཀྱི་སེམས་ལ་བོད་རྒྱལ་ཁབ་ཅིག་དྲན་ཏེ་ཡོང་རེད། སྐད་འབོད་བྱེད་ཡོད་རེད། སོ་སོ་སྐད་འབོད་དེ་ཕན་ན་མ་ཕན་ནའི་བསམ་བློ་དེ་རྒྱལ་ཁབ་ལ་བཏང་བ་རེད། ཚང་མ་ལ་དཔེ་མ་སྲིད་དགའ་བོ་ཞུ་ཡ་དང་དགའ་བསུ་ཞུ་ཡ་དང་དེ་འདྲ་ཡིན། དེ་ཐུགས་རྗེ་ཆེ་གནང་། དེ་ད་རིང་ང་ཚོ་ད་ལྟ་མུ་མཐུད་ནས་མར་འགྲོ་ཡ་ལ་དང་པོ་ང་ཚོ་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཞིག་དེ་ཚང་མ་བཞེངས་བྱས་རོགས། དེ་ནས་སྐར་མ་2་ཅིག་ང་ཚོ་ད་རིང་སྤྲུལ་སྐུ་བསྟན་འཛིན་རིན་པོ་ཆེ་དང་བསོད་ནམས་སྟོབས་རྒྱལ་གཉིས་ཀྱི་ཆེད་དུ་དེ་ང་ཚོ་མྱ་ངན་སྐར་མ་1་གི་གོ་སྒྲིག་བྱས། དེ་རྒྱབ་ལ་ཡང་དེ་ནས་ད་ལྟ་རང་བཙན་འཐབ་རྩོད་པ་དོན་གྲུབ་ལྷ་དར་ལགས་དང་། དེ་ནས་རང་བཙན་འཐབ་རྩོད་པ་བསྟན་རྡོར་ལགས། དེ་ག་ནང་བཞིན་ང་ཚོ་རྒྱ་མི་གི་གྲོགས་པོ་རེ་མིན་ཁུ་ཏོ་གསུམ་གྱི་བཀའ་མོལ་ཏིས་གནང་ཡ་རེད། དེ་ནས་དང་པོ་ཚང་མ་ཡིན་གྱི་བཞེངས་རོགས་གནང་།